ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་དམིགས་བསལ་ཛ་དྲག་འདྲ་ཅིག་འགྲོ་བཞིན་པ་ཟེར་གི་རེད་པ། གང་ལྟར་དེ་ཆི་རེད་འདུག་ཟེར་ཙམ་པ། ད་གསང་བའི་གནད་དོན་འབྲེལ་བ། གསང་བའི་གནད་དོན་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དབྱིན་ཇི་གི་ཐོག་ལ་གསང་བའི་གི་ད་ཉུལ་མ་ཞེས་པའི་གི་གནས་ཚུལ་ཤེས་རྟོགས་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་10་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དབྱིན་ཇི་གི་ཐོག་ལ་གསང་ཉུལ་ཞེས་པའི་གི་གནད་དོན་དེ་འདྲ་ཤེས་རྟོགས་བྱུང་ཡོད་པ་འདི་གསར་འགྱུར་ཆེ་ཁག་ནས་ཁྱབ་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད། ད་དེ་གཙོ་བོ་གནད་དོན་གཉིས་འདྲ་གཅིག་ལ་ཐུག་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གསང་བའི་གི་ཉུལ་ཞིབ་དང་ཡང་ན་ཉུལ་མ་གི་ལས་ཀ་དང་འབྲེལ་བའི་ཐོག་ནས། ད་གཅིག་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། གཅིག་དེ་ད་ལྟ་དབྱིན་ཇི་གི་སྲིད་བློན་སི་ཊར་མར་ལབ་ཡ་ཅིག་ཡོད་རེད་པ། ཁོ་གི་སྒེར་གི་ད་དམིགས་བསལ་གི་ཆི་ཟེར་དགོས་ཅིག་རླངས་འཁོར། ད་ཁོ་རང་ཡར་མར་རྒྱལ་ཁབ་ནང་ལོགས་ལ་ཡར་མར་སྐྱོད་པའི་སྐབས་སུ་ལ་ཁོ་རང་གི་སྲིད་གཞུང་གི་ད་རླངས་འཁོར་དེ་འདྲ་ཡོད་རེད་པ། ད་གང་ལྟར་དེ་འདྲ་ཅིག་ཐོག་ལ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེང་རབས་ཀྱི་འཕྲུལ་ཆས་དེ་འདྲ་བསྒར་ནས། ད་འཕྲུལ་ཆས་དེ་ཆི་ཟེར་དགོས་ཅིག་སྐད་ཆ་གོ་རྒྱུ་ཡོད་པ་ཡིན་ན་རེད། ཡང་ན་དེ་མཉམ་དུ་ལ་མཉེན་ཆས་ཡོད་པ་དེ་འདྲ་ཡིན་ན་རེད། གང་ལྟར་དེ་འདྲ་གི་འཕྲུལ་ཆས་ཅིག་བསྒར་ཡོད་པ་ཟེར་གི་རེད་པ། དེ་འདྲ་གི་ཤེས་རྟོགས་བྱུང་བ་ཆགས་བསྡད་ཤག་དེ་དེ་འདྲ་ཡིན་ན་དེ་རིང་ཁ་སང་དོ་ཅིག་ཟླ་བ་ཁ་ཤས་ནང་ལོགས་བསྒར་བཞག་པ་དེ་འདྲ་མ་ཡིན་པ། ད་ལྟ་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་ཤེས་རྟོགས་བྱུང་བ་ལ་ལྟ་བ་ཡིན་ན། འདི་འདྲའི་ཁོ་རང་གི་མོ་ཊ་ཟེར་གི་རེད་པ། ད་རླངས་འཁོར་གྱི་ཐོག་ལ་བསྒར་ནས་ཨ་ནི་ཅིག་ལོ་4་ཙམ་སོང་ཟིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་ལོ་4་ཙམ་ཟེར་ཡོང་དུས་ཙམ་པ་ད་ལྟ་གསར་འགྱུར་འགའ་རེ་ནང་ལོགས་ཐོན་གྱི་དེ་ཆི་རེད་ཟེར་ཙམ་པ། ད་ལྟ་གི་རླངས་འཁོར་འདི་འདྲ་ཡིན་ན་ཨ་ནི་ཅིག་སྲིད་བློན་ཁོ་རང་གི་སྒེར་གྱི་ཡིན་ཚུལ་འདྲ་བཤད་བསྡད་མཁན་ཁ་ཤས་འདུག་ཁ་ཤས་ཀྱིས་ལབ་པ་ཡིན་ན་འདི་སྲིད་གཞུང་གི་ཨ་ནི་ཁོ་རང་གི་ད་ཡར་མར་འགྲོ་སྐབས་སུ་ལ་རླངས་འཁོར་ཡོད་རེད་པ། ད་གང་ལྟར་དེ་འདྲ་གི་ཆེད་དུ་ཡིན་པ་བཤད་བསྡད་ཀྱི་འདུག་དེ་ཡིན་ན་ད་གལ་སྲིད་ཁོ་རང་ཡར་སླེབས་ནས་ལོ་4་ཙམ་འགྲོ་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་གལ་སྲིད་སྲིད་གཞུང་རང་གི་ཨ་ནི་ཅིག་སྲིད་བློན་གྱི་འགན་འཁུར་དེ་འདྲ་གི་ཐོག་ལ་ཡིན་པ་ཡིན་ན། དེ་ཁོ་རང་སྔོན་གྱི་ཨ་ནི་ཅིག་དབྱིན་ཇི་གི་སྲིད་བློན་མང་པོ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གསང་ཉུལ་གྱི་བྱ་སྤྱོད་སྤེལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་མཉམ་དུ་ལ་གནས་ཚུལ་གཉིས་པ་དེ་ཆི་རེད་ཟེར་ཙམ་པ། གནས་ཚུལ་གཉིས་པ་དེ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གསང་བའི་གི་ལས་ཀ་ཞེས་པའི་གི་འདི་ཤེས་རྟོགས་བྱུང་རྒྱུ་དེ། ད་ལྟ་དབྱིན་ཇིའི་རྒྱལ་ཁབ་སྲིད་གཞུང་གི་ཧ་ཅང་གི་གནད་འགག་ཆེ་བའི་གི་ཁང་པ་དེ་འདྲ་ཅིག་ཡོད་པ་བཤད་གི་འདུག་དེ་ཁང་པ་འདི་ནང་ལོགས་ལ་གཙོ་བོ་ལས་ཀ་བྱེད་ས་དེ་ཆི་རེད་ཟེར་ཙམ་པ། ཧ་ཅང་གི་གནད་འགག་ཆེ་བའི་གི་ལས་ཀ་བྱེད་ས་གཙོ་བོ་དེ་འདྲ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ཧ་ཅང་གི་ཆེ་བའི་གི་གཞུང་ཚབ་ཁང་དེ་འདྲ་ཅིག་དབྱིན་ཇིའི་ནང་ལོགས་རྒྱབ་རྒྱུ་གི་གནས་ཚུལ་སྔོན་མ་མང་པོ་ཐོན་བསྡད་ལེ་མ་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཁོ་རང་ཚོ་གི་དམིགས་བསལ་གི་ཆི་ཟེར་དགོས་ཅིག་ཚོགས་འདུ་ཚོགས་ས་ཡིན་ན་རེད། ཕར་ཚུར་སྐད་ཆ་བཤད་ས་ཡིན་ན་རེད། གང་ལྟར་དེ་འདྲའི་གི་ཁང་པ་ཅིག་ཡོད་པ་བཤད་གི་འདུག་དེའི་ནང་ལོགས་ལ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེང་རབས་ཀྱི་ཨ་ནི་མཉེན་ཆས་དེ་འདྲ་བསྒར་ཡོད་པ་འདི་ཤེས་རྟོགས་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙམ་པ་ད་དེ་གཉིས་འདྲ་ཡིན་ན་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དབྱིན་ཇི་གི་ཐོག་ལ་ད་ལོ་མང་རིང་ལ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཁྲོད་ནས་ཨ་ནི་གསང་བའི་གི་ལས་ཀ་བྱས་པའི་གི་ད་ད་ལྟ་ཤེས་རྟོགས་བྱུང་བའི་གི་གནས་ཚུལ་ཅིག་གསར་ཤོས་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཙམ་མ་ཟད་པའི་གི་ད་ལྟ་དབྱིན་ཇིའི་ནང་ལོགས་ཡིན་ན་གསང་བའི་ལས་དོན་དང་འབྲེལ་བའི་གི་MI5་ཕལ་ཆེར་འདི་རིགས་ཡིན་བསམ་ཤག་ད་འདིའི་གི་ཡིན་ན་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་དབྱིན་ཇི་གི་དམིགས་བསལ་གྱི་གནད་ཡོད་ཀྱི་མི་སྣ་འདི་ཚོ་དང་འབྲེལ་བའི་ཐོག་ལྷག་པར་དུ་གཞུང་འབྲེལ་གྱི་མི་སྣ་ཟེར་གི་རེད་བ། ད་གཞུང་གི་ལས་ཀ་ལས་བསྡད་མཁན་གྱི་ལས་བྱེད་པ་འདི་ཚོ་གི་ཐོག་ལ་ཨ་ནི་དེང་རབས་ཀྱི་ད་སྤྱི་ཚོགས་ཀྱི་དྲ་ཚིགས་LinkedIn་ལབ་ཡ་འདི་བེད་སྤྱོད་བཏང་ནས་ཨ་ནི་གསང་བའི་གི་གནད་དོན་མང་པོ་འདི་འདྲ་བརྒྱུད་ནས་རྐུ་མ་བྱེད་ཐབས་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཨ་ནི་ཅིག་ཡོད་པ་ལ་ཉེན་བརྡ་གསར་ཤོས་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་རིགས་ཀྱི་གནས་ཚུལ་རེད་འདུག་དེ་འདྲ་ཡིན་ན་ད་ཉི་མ་འགའ་གོང་ལ་ད་ལྟ་འཛམ་གླིང་ནང་ལ་རྒྱལ་ཁབ་ཆེན་པོ་ལྔ་གིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འཛམ་བུ་གླིང་སྤྱི་ཡོངས་ལ་ཉེན་ཁ་ཆེན་པོ་བཟོ་ཡ་ཡོད་པ་གཙོ་བོ་དེ་གསང་བའི་ལས་ཁུངས་གནད་དོན་དང་འབྲེལ་བའི་ཐོག་ནས་དེ་ནས་ཡོངས་གྲགས་ཅིག་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད། དེ་ལ་ཡོངས་གྲགས་ཐོག་ནས་Five Eyes Alliance་ལབ་ཡ་འདི་ནང་ལོགས་གཙོ་བོ་ཚུད་རྒྱུ་དེ་དབྱིན་ཇི་རྒྱལ་ཁབ་ཁོ་རང་དང་ཨ་ནི་ཨ་མི་རི་ཀ། དེ་ནས་ཁེ་ན་ཌ། ཨོ་སི་ཁྲུ་ལི་ཡ། དེ་བཞིན་གྱི་ནིའུ་ཛི་ལན། ནིའུ་ཛི་ལན་ལབ་ཡ་ད་རྒྱལ་ཁབ་འདི་ལྔ་གིས་ཡོངས་གྲགས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་འཛམ་བུ་གླིང་སྤྱི་ཡོངས་ལ་ལྷག་པར་དུ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་ཆེད་དམིགས་ཐོག་ནས་གསང་བའི་གི་ལས་ཀ་བྱེད་ཀྱི་ཡོད་པ་འདི་འདྲ་ཡིན་ན་གཙོ་བོ་དེ་ཨ་ནི་དེང་རབས་ཀྱི་སྤྱི་ཚོགས་དྲ་རྒྱ་གི་ཐོག་ནས་ཨ་ནི་ཅིག་མི་ལ་འཇབ་རྒོལ་དང་བསླུ་བྲིད་འདི་འདྲ་བྱས་པའི་ཐོག་ནས་གསང་བའི་གི་ལས་དོན་དེ་ རྒྱ་སྐྱེད་ཧ་ཅང་གི་ཇེ་ཆེ་དང་ཉེན་ཁ་ཇེ་ཆེ་གཏོང་གི་ཡོད་པའི་གི་ཁོ་རང་ཚོ་གི་ཡོངས་གྲགས་ཀྱི་ཐུན་མོང་གི་ཐོག་ནས་བསྒྲགས་གཏམ་སྤེལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས། ད་གནས་ཚུལ་འདི་འདྲས་ཤེས་རྟོགས་བྱུང་དུས་དབྱིན་ཇིའི་རྒྱལ་ཁབ་ནང་ལ་ལྷག་པར་དུ་དམིགས་བསལ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་སྔོན་མ་དབྱིན་ཇི་གི་ད་ལྟ་གི་སྲིད་བློན་སི་ཊར་མོ་ལོ་ཡ་འདིས་རྒྱ་ནག་ནང་ལོགས་ལ་མ་སོང་བའི་སྔོན་ལ་ད་ལོ་2026་ལོ་ལ་མ་སོང་བའི་སྔོན་ལ་ཨ་ནི་ཅིག་དབྱིན་ཇི་ཁོ་རང་གི་སྲིད་གཞུང་གི་ཡོངས་གྲགས་ཐོག་ནས་ཨ་ནི་ཅིག་བཀའ་འཁྲོལ་གནང་བ་དེ་ཅི་རེད་ཟེར་ཙམ་པ། ཁོ་རང་ཚོ་གི་རྒྱལ་ས་ལོན་ཌོན་ནང་ལོགས་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ལོ་མང་གི་རིང་ལ་བཙུགས་རྒྱུ་གི་འཆར་གཞི་བཏིང་བསྡད་པའི་གི་ཆེས་ཆེ་བའི་གི་གཞུང་ཚོགས་ཁང་ཆེན་པོ་མེ་ག་ཨེམ་བྷ་སི་ལོ་ཡ་འདིའི་བཙུགས་རྒྱུ་ལ་ཁོ་རང་ཚོ་གིས་ཆི་ཟེར་གི་རུ་བཀའ་འཁྲོལ་འདྲ་ཅིག་གནང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་འདྲ་ཡིན་ན་ད་ལྟ་ཨ་ནི་ཅིག་སི་ཊར་མོ་ཁོ་རང་རྒྱ་ནག་ནང་ལོགས་མ་སོང་བའི་སྔོན་དུ་ལ་ཨ་ནི་ཁོ་རང་ཚོ་གི་གཏན་འབེབས་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ། རྒྱུ་མཚན་གཙོ་བོ་དེ་ཁོ་བོད་ནང་འགྲོ་དགོས་ཚུལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་མཉམ་དུ་ལ་གཙོ་བོ་དེ་ཅི་རེད་ཟེར་ཙམ་པ་ཚོང་དོན་དང་འབྲེལ་བའི་འབྲེལ་བ་ཡག་པོ་ཞིག་བཙུགས་དགོས་ཀྱི། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཚང་ནས་ཚོང་དོན་དང་འབྲེལ་བའི་ཁེ་བཟང་ཞིག་རག་དགོས་དུས་འདི་རག་རྒྱུ་ལ་ཨ་ནི་འདི་ད་ལྟ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་མེ་ག་ཨེམ་བྷ་སི་ལོ་ཡ་འདི་ཁོ་རང་ཚོ་གི་ཨ་ནི་ཅིག་ཁོ་མ་འགྲོ་བའི་སྔོན་ལ་གཏན་འབེབས་བྱུང་ཐུབ་པ་ཡིན་ན་དེ་ལ་ཨ་ནི་ལྟ་སྲོལ་ཆེན་པོ་ཞིག་ཡོད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རྒྱུ་མཚན་གཙོ་བོ་ལ་དམིགས་པའི་ཐོག་ནས་འདི་གཏན་འབེབས་བྱུང་ཡོད་པའི་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནི་ད་ལྟ་ཁོ་རང་ཚོ་གི་དབྱིན་ཇི་རྒྱལ་ཁབ་སྲིད་གཞུང་གི་འགྲོ་ལུགས་ལྟ་བ་ཡིན་ན་ད་རུང་དེ་ཨ་ནི་ཁོ་རང་ཚོ་གི་ཁྲིམས་ཁང་དང་དེ་འདྲ་བརྒྱུད་ནས་འགྲོ་དགོས་ལེ་རེད་མ་གཏོགས་པའི་གི་ཨ་ནི་རྒྱལ་ཁབ་གི་ཆི་ཟེར་གི་གྲོས་ཚོགས་ནང་ལོགས་གཏན་འབེབས་བྱུང་བ་ཙམ་གྱིས་ཨ་ནི་དེ་འདི་ཡོང་ཐུབ་གི་མེད་པའི་གི་ཡང་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ལ་མ་ལྟོས་པ་ཨ་ནི་ད་ལྟ་དབྱིན་ཇི་གི་སི་ཊར་མོ་ལོ་ཡ་ཁོ་རང་གི་སྲིད་གཞུང་གི་ཡིན་ན་འདི་ཨ་ནི་ཅིག་བྱེད་ཆོག་རྒྱུ་ལ་བཀའ་འཁྲོལ་འདྲ་མ་སོང་ན་དེ་སྔོན་གནང་ཡོད་པའི་གི་རྒྱུ་མཚན་དེ་འདྲ་ཅིག་ཐུག་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་གནད་དོན་ཅིག་ཅི་ཆགས་ཡོད་ཟེར་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཡིད་ཆེས་འཕེར་བའི་གི་གནད་དོན་ཅིག་ཡོད་རེད་དང་ཡིད་ཆེས་ཆོག་པའི་གི་རྒྱལ་ཁབ་ཅིག་རེད་དང་གི་མ་རེད་ཟེར་ཡོང་ཙམ་པ་དེ་མིན་པ་དེ་གསལ་པོ་ཞེ་པོ་ཅིག་ཧ་ཅང་གི་ར་སྤྲོད་གསལ་པོ་ཅིག་དེ་ལྷག་པར་དུ་ཨ་ནི་ཅིག་ད་རྒྱལ་ཁབ་ཀྱི་སྲིད་བློན་གྱི་རླངས་འཁོར་དེ་འདྲ་ཅིག་གི་ཐོག་ལ་ཨ་ནི་གསང་བའི་གི་འཕྲུལ་ཆས་དེ་འདྲ་བསྒར་རྒྱུ་ཟེར་ཡོང་ཙམ་པ་ཧ་ལས་པ་གི་ཚད་མཐོན་པོ། ད་སྤྱིར་བཏང་གི་མི་དེ་འདྲ་ཅིག་ཙམ་གྱིས་མ་ཡིན་པ་རྒྱལ་ཁབ་ཀྱི་སྲིད་བློན་གྱི་དང་འབྲེལ་བའི་གི་དེ་འདྲ་གི་གསང་བའི་གི་ཉུལ་མ་ལས་ཀ་ལས་ཡོང་དུས་ཙམ་པ་ད་དེ་ཡིད་ཆེས་ཆོག་རྒྱུ་ཟེར་ཡ་དེ་འདྲ་རྩ་བ་ཉིད་ནས་མེད་པའི་གི་གནད་དོན་ཆགས་པ་མ་ཟད། ལྷག་པར་དུ་ཕྱི་ལོ་2026་ཕྱི་ཟླ་5་པ་ནང་ལོགས་ལ་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གསང་བའི་གི་ལས་ཀ་ལས་དོན་དང་འབྲེལ་བའི་ཐོག་ནས་དབྱིན་ཇི་གི་ཨ་ནི་མི་གཉིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གསང་བའི་གི་ལས་ཀ་ཆེད་དུ་ལས་ཀ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་ར་སྤྲོད་བྱུང་བསྡད་པའི་གི་གནས་ཚུལ་རེད། དེ་འདྲ་ཡིན་ན་དབྱིན་ཇི་གི་ཆི་ཟེར་དགོས་གལ་ཆེ་བའི་གི་མི་སྣ་ཟེར་དགོས་རེད་བ། གང་ལྟར་དེ་འདྲ་གི་ཨ་ནི་ཅིག་ནང་ལོགས་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ལས་ཀ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་འདྲའི་གི་ཨ་ནི་ཅིག་གལ་ཆེ་བའི་གི་སྲིད་བློན་གྱི་རླངས་འཁོར་དང་དེ་བཞིན་གྱི་ཨ་ནི་ཅིག་གནད་འགག་ཆེ་བའི་གི་ད་ཁོ་རང་ཚོ་སྐད་ཆ་བཤད་ས་གི་སྲིད་གཞུང་གི་ཁང་པ་དེ་འདྲ་ནང་ལོགས་ལ་ཨ་ནི་མཉེན་ཆས་དེ་འདྲ་བསྒར་ཐུབ་རྒྱུ། འཕྲུལ་ཆས་དེ་འདྲ་བསྒར་ཐུབ་རྒྱུ་ག་འདྲ་བྱས་ནས་སླེབས་རེད་ཟེར་ཙམ་པ། ད་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཕྱི་མི་དེ་འདྲ་ཡོང་ནས་ཅིག་ཕི་ནང་ལ་བསྒར་རྒྱག་རྒྱུ་དེ་འདྲ་མ་ཡིན་པ། ད་དེ་གཙོ་བོ་དེ་འདྲ་ཡིན་ན་ནང་ནས་ཨ་ནི་ཅིག་དབྱིན་ཇི་ཁོ་རང་ཚོ་གི་རྒྱལ་ཁབ་ནང་ལོགས་ནས་ད་དམིགས་བསལ་གྱི་གནད་ཡོད་ཀྱི་མི་སྣ་དེ་འདྲས་འགའ་ཤས་ཕྱི་མགོ་ནང་བཙོང་བྱས་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་མཉམ་དུ་ལ་ལག་འབྲེལ་བྱས་ནས། ད་ལག་འབྲེལ་བྱས་ན་གཙོ་བོ་ཁོ་རང་ཚོ་ལ་ཐོབ་རྒྱུ་དེ་ཅི་རེད་ཟེར་ན་སྒོར་མོ་རག་གི་ཡོད་རེད་བ། སྒོར་མོ་ཕོན་ཆེ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་སྒོར་མོ་སྤྲད་རྒྱུ་དེ་ཚོ་ལ་དམིགས་བསལ་གྱི་དཀའ་ངལ་དང་དེ་འདྲ་གང་ཡང་ཅིག་མེད་པ། ད་དཔལ་འབྱོར་གྱི་ཆ་ནས་བཤད་ན་ཁོ་རང་ཚོ་གི་དེ་འདྲའི་བེད་སྤྱོད་སྒོར་མོ་བེད་སྤྱོད་གཏོང་ནས་མི་ཉོ་ནས། དེ་ནས་རྒྱལ་ཁབ་གཞན་པ་དེ་ཚོ་ལ་གསང་བའི་ལས་ཀ་ལས་དེ་ནི་ཤུགས་ཆེན་པོ་ཡོད་དེ་དུས། དེ་བཞིན་གྱི་ཨ་ནི་ཅིག་དབྱིན་ཇིའི་རྒྱལ་ཁབ་ནང་ལོགས་ཡིན་ན་ཨ་ནི་ཅིག་གནད་ཡོད་ཀྱི་མི་སྣ་དེ་ཚོ་མང་པོ་ཅིག་སྒོར་མོ་གི་བསླུ་བྲིད་བྱས་ནས། དེ་ནས་སྒོར་མོ་དང་སོ་སོ་གི་རྒྱལ་ཁབ་ཀྱི་གནད་དོན་གཉིས་དེ་བརྗེ་པོ་བརྒྱབ་ནས། ད་དེ་འདྲའི་གི་རྒྱལ་ཚོང་པ་དང་ཕྱི་མགོ་ནང་བཙོང་བྱེད་མཁན་གྱི་མི་མང་པོ་ཅིག་ཡོད་པའི་གི་རྒྱུ་མཚན་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་དུས་ད་རེས་གནད་འགག་ཆེ་བའི་གི་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གསང་བའི་གི་ལས་ཀ་བྱེད་རྒྱུ་མཉེན་ཆས་དེ་འདྲའི་བསྒར་ཐུབ་རྒྱུ་དེ་ན་གཙོ་བོ་དེ་དབྱིན་ཇིའི་རྒྱལ་ཁབ་ཁོ་རང་ཚོ་ནང་ཁུལ་ནས་གནད་ཡོད་ཀྱི་མི་སྣ་དེ་འདྲ་གི་ཕྱི་མགོ་ནང་བཙོང་བྱས་ནས་ཨ་ནི་ལས་ཀ་དེ་ཚོ་བྱེད་ཐུབ་རྒྱུ་གཙོ་བོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་རམ་འདེགས་བྱས་པའི་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ཙམ་པ། དེ་འདྲའི་གི་ནང་ལོགས་ནས་ལས་ཀ་བྱེད་མཁན་ཅིག་མེད་པ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོ་རང་ཚོ་གི་ཕྱི་མི་རང་ཨ་ནི་དེ་འདྲའི་གི་གནད་འགག་ཆེ་ས་གི་ཁང་པ་ནང་དང་ཨ་ནི་ཅིག་གནད་འགག་ཆེ་བའི་གི་སྲིད་བློན་གི་རླངས་འཁོར་དེ་འདྲ་ལ་ཨ་ནི་ཅིག་སྲུང་སྐྱོབ་བྱེད་མཁན་དེ་ཚོ་ཤེས་རྟོགས་གང་ཡང་མེད་པའི་གི་ཐོག་ནས་འགྲོ་ཐུབ་རྒྱུ་རྫུ་འཕྲུལ་འདྲ་བསྟན་ནས་ཟེར་རྩ་བ་ཉིད་ནས་ཡོང་རྒྱུ་མེད་པའི་གི་གནད་དོན་ཅིག་ཡིན་དུས། དེ་ཤེས་ཐུབ་རྒྱུ་བརྒྱ་ཆ་100་ནས་100་ཡིན་པ་དེ་ད་ལྟ་བཤད་རྒྱུ་ཤེས་མཁན་མང་པོ་བཤད་བསྡད་རྒྱུ་ཅི་རེད་ཟེར་ན། དབྱིན་ཇིའི་རྒྱལ་ཁབ་ནང་ལོགས་ནས་གནད་ཡོད་མི་སྣ་དེ་ཚོ་གིས་ ཤིན་ལྐོག་ནག་ཚོང་དང་རྒྱལ་སྲུང་བའི་གི་ལས་ཀ་ལས་པའི་གི་གསང་བའི་གི་ལས་ཀ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་མཉམ་དུ་ལག་འབྲེལ་བྱས་ནས་བྱེད་ཀྱི་ཡོད་པའི་གི་གནས་ཚུལ་དེ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གསང་བའི་གི་ལས་ཀ་བྱེད་རྒྱུ་དང་གཅིག་གཉིས་པ་དེ་མདུན་ནས་ཁ་ཡག་པོ་དང་མདུན་ནས་ཁ་ཡག་ངོ་འཛུམ་བྱས། དེ་ནས་རྒྱབ་ནས་ལས་ཀ་ངན་པ་བྱེད་རྒྱུ་དང་ཁ་ནས་སྐད་ཆ་གཅིག་བཤད། ཨ་ནི་དོན་ཐོག་ལ་ལས་ཀ་སྦྱོར་ལོག་མགོ་མཇུག་ལོག་འཇོག་བྱས་བསྡད་རྒྱུ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་ཅིག་ཆི་ཟེར་དགོས་རེད་ཅིག་སྲིད་ཇུས་ཡང་ན་ཐབས་ཇུས་དམིགས་བསལ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལེ་རེད། དེ་ཡིན་ཙམ་པ་ད་རེས་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་དབྱིན་ཇི་སྲིད་གཞུང་གི་ཤེས་རྟོགས་བྱེད་རྒྱུ་ཆི་རེད་ཟེར་དུས་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཡིད་ཆེས་འཕེར་བ་ཅིག་མིན་པ་མ་ཟད་པའི་གི་མདུན་ནས་སྐད་ཆ་གཅིག་ལབ་རྒྱབ་ནས་ལས་ཀ་གཞན་པ་ཅིག་ཞིག་ལས་བསྡད་པའི་གི་ར་སྤྲོད་གསལ་པོ་འདྲ་ཅིག་རང་བཞིན་གྱི་ཆགས་ཀྱི་ཡོད་པས། འདི་དང་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཁོང་གཉིས་བར་གྱི་འབྲེལ་བ་དེ་ལ་དོ་ཕོག་ཆེན་པོ་ཅིག་བཟོ་སྲིད་ཚུལ་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ནི་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་གསར་ང་ཚོ་མཉམ་དུ་ད་ཡང་ལོག་བྱུང་རྒྱུ་དང་གནས་གསར་པ་ཤེས་རྒྱུ་རེད། མཉམ་འབྲེལ་ཡོང་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།